སྔོན་འགྲོ་སྔོན་འགྲོ་རང་གནང་རོགས། སྔོན་འགྲོ་ཅིག་ད་ལྟ་ཨ་མ་ཁྱེད་རང་སྔོན་འགྲོ་དེ་འདྲ་བཏང་གི་ཡོད་རེད། བཏང་གི་མ་རེད། ཨ་མ་དཔེ་ཆ་ཀློག་ཤེས་ཀྱི་མ་རེད། ཨ་ནི། ད་འདུག་སེ་ཨ་ནི་འདི་འདྲ་བོ་ཞིག་ཀློག་ལ་པཱ་ལགས་ཀྱི་མཉམ་དུ་ཅིག་འདི་བསླབ་གི་བསླབ་གི་བསླབ་གི་ད་འདི་འདྲ་རེད། སྐྱབས་འགྲོ་འདྲ་བོ་འདི་ཆུང་བློ་སྟོབས་རྣམ་བཞི་འདྲ་བོ་དེ་འདྲ་ཞིག་འདི་ཅིག་ད་འདི་གཙོ་ཆེ་ཤོས་ནི། ང་རང་ཚོ་ཐམས་ཅད་སེམས་རེད། སེམས་དེ་ང་རང་ཚོ་རང་གི་སེམས་ལ་རང་གི་ད་སྤྱིར་བཏང་གི་ཆོས་སྔོན་འགྲོ་ཟེར་མཁན་འདི་ད་གཙོ་བོ་འདི་ཆོས་དངོས་གཞི་ལས་སྔོན་འགྲོ་གལ་ཆེ་གི་རེད་གསུངས་རེད། སྔོན་འགྲོ་གལ་ཆེ་གི་རེད་གསུང་ཡག་དེ་ག་རེ་ཟེར་ན། སྔོན་ལ་ང་རང་ཚོ་ཆོས་བྱེད་དགོས་ཡག་གི་དོན་དག་ག་རེ་ཡིན་མིན་ཧ་གོ་བ་བྱེད་དགོས་རེད་བ། ང་ཚོ་ག་རེའི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་ཟེར་ནས་ཅིག་དེ་བསམ་བློ་བཏང་དགོས་རེད། ག་རེའི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ང་ཚོ་ཚེ་ཕྱི་མ་ཕན་ཆད་ལ་ཕན་ཡག་གི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་མི་ལུས་ཅིག་ད་རེས་ང་རང་ཚོ་མི་ལུས་ཅིག་ལེན་པ་རེད། ཨ་ནི་མི་ལུས་འདི་ལེན་ནི་མི་ལུས་འདི་བས་ནམ་ཡང་འཇིག་ཡ་མེད་པ་ཅིག་རེད་པ་ཟེར་ན་མ་རེད། ལྷག་ཐོག་ནས་ལོ་70 80 90 ལེན་ནི་ཨ་གང་འཚམ་ཅིག་ནི་ཉི་མ་གཅིག་ང་ཚོ་མི་ཁ་བྲལ་གི་རེད་པ། ཁ་བྲལ་འགྲོ་དུས་ཙང་ནས་དེ་ནི་ང་ཚོ་ག་རེའི་རྗེས་སུ་འགྲོ་དགོས་རེད་ཟེར་ན་ལས་ཀྱི་རྗེས་སུ་འགྲོ་དགོས་རེད་པ། ད་ང་རང་ཚོ་བློ་ལྡོག་རྣམ་བཞི་ཟེར་ནས་དང་པོ་བཤད་དུས་ཙང་ནས་དེ་ཚོ་རྙེད་དཀའ་འཆི་བ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཟེར་བཤད་ཀྱི་ཡོད་རེད་པ། འོ་དེ་ང་ཚོ་ཧ་གོ་བྱེད་དགོས་པ་རེད། དེ་ཡིན་དུས་ད་ང་རང་ཚོ་ད་རེས་ཀྱི་ལུས་རྟེན་འདི་ང་ཚོ་སྐྱེ་བ་སྔ་མ་དེ་ལ་ཡང་བསོད་ནམས་མང་པོ་བསགས། དགེ་བ་མང་པོ་བསྒྲུབས་རེད་པ། དེ་འདྲ་ལ་བརྟེན་ནས་ད་རེས་ང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཅིག་ཐོབ་པ་རེད། ཐོབ་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་ཆོས་དར་སའི་ལུང་པ་ཅིག་ལ་སྐྱེས། ལྷག་པར་དུ་ང་རང་ཚོ་ཉམ་བུ་བལ་ཡུལ་འདི་ལྟ་བུ་ཡིན་ན་དངོས་གནས་ཀྱི་འདི་ལ་ཡང་དགོན་པ་མང་པོ། གནས་མཇལ་ས་མང་པོ། ཆོས་བྱེད་ས་ཆ་རྐྱེན་ཡག་པོ་རེད། དེ་འདྲ་ཡིན་དུས་འདི་ང་ཚོ་བསོད་བདེ་ཆེན་པོ་ཡིན་བསམ་པ་ཅིག་གནང་དགོས་རེད། བསོད་བདེ་ཆེན་པོ་ཡིན། བསོད་ནམས་ཆེན་པོ་ཡིན་བསམ་རེད་བ། དེ་ནི་བལ་ཡུལ་པ་ནི་མཆོད་རྟེན་ལ་སྐོར་ར་གཅིག་སྐོར་ར་ཡིན་ནའི་དེ་བསོད་ནམས་ག་ག་ཟེར་ཡོད་རེད་རེད་བ། བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་གནས་འདི་འདྲ་ཅིག་ལ་སླེབས་པ་དེ་སྐལ་བ་བཟང་པོ་རེད་བསམ། དེ་ཡིན་དུས་ད་ཡིན་ནའི་ང་རང་ཚོ་ལུས་རྟེན་འདི་དེ་ནམ་ཡང་ཤི་ཡ་མེད་པ་བསྡད་ཀྱི་རེད་པ་ཟེར་ན་བསྡད་ཀྱི་མ་རེད། ཉི་མ་གཅིག་འཆི་བ་མི་རྟག་པ་རེད། དེ་རིང་ང་རང་ཚོ་ཨ་མ་གྲོངས་འགྲོ་མཁན་གཅིག་ཡོད་པ། ད་ཅི་དེ་ང་ཚོ་བསྔོ་བ་བཏོན་པ་ཡིན་པ། ཨ་ནི། འོ་དེ་དེའི་ཆེད་དུ་དཔེར་ན་ང་རང་ཚོ་ད་མི་ཚེ་གྲོངས་ནས་ད་ལོ་གཅིག་འཁོར་རེད་པ། ལོ་གཅིག་ཆགས་རེད། འོ་དེ་འདྲ་ནང་བཞིན་རེད། ང་རང་ཚོ་ཐམས་ཅད་འགྲོ་སའི་འགྲོ་སྟངས་ལུགས་དེ་འདྲ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་ད་འཆི་བ་མི་རྟག་པ་ཡིན་པ་དེ་སེམས་ལ་ཡག་པོ་བྱེད། ད་འཆི་བ་མི་རྟག་པ་རེད་ཟེར་བྱས་ནས་དེ་ནི་ང་ཚོ་གཙོ་བོ་དེ་ཨ་ནི་ང་ཤི་གི་རེད་བསམ་ཞེད་སྣང་སྐྱེས་བསྡད་ཡ་དེ་མ་རེད། ད་འཆི་གི་རེད། དེ་ཡིན་དུས་ང་དུས་ཚོད་དམ་འཛིན་བྱེད་དགོས་རེད། དུས་ཚོད་དམ་འཛིན་མ་བྱས་ན་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་དེ་རིང་གི་དུས་ཚོད་དེ་ཡལ་ཚར་ནས་སང་ཉིན་བསྐྱར་དུ་དེ་རིང་གི་དུས་ཚོད་དེ་ཡོང་ཡོད་མ་རེད། གནངས་ཉིན་ཆགས་ཚར་རེད་རེད་པ། འོ་འདི་འདྲས་ཟེར་དུས་ཚོད་ཉི་མ་བཞིན་དུ་འགྲོ་གི་རེད། དེ་ཡིན་དུས་ད་ངས་དུས་ཚོད་དམ་འཛིན་བྱས་ནས་ཆོས་སྒྲུབ་དགོས་ཀྱི་འདུག་ཆོས་སྒྲུབ་ཟེར་མཁན་དེ་རྩ་བ་ག་རེ་ཟེར་ན་སེམས་པ་བཟང་པོ་བྱས་དེ་རེད། སེམས་པ་བཟང་པོའི་ཀུན་སློང་གིས་ཁྱེར་ནས་ཨ་ནི་དེ་འདྲའི་ཅིག་གི་སྒང་ནས་ང་རང་ཚོ་སེམས་ཅན་གྱི་དོན་དུ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་མ་ཐེངས་གཅིག་ཀློག་པ་ཡིན་ནའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཨ་ནི་མཆོད་རྟེན་ལ་སྐོར་ར་བྱས་ན་ཡང་ཕན་ཡོན་ཡོད་རེད། ད་ག་ནང་བཞིན་ནད་པ་ལ་ཡང་རོགས་རམ་བྱས་ནའི་ཕན་ཡོན་ཡོད་རེད། མི་སྡུག་བསྔལ་ཅན་དེ་འདྲ་ལ་སེམས་གསོ་བཏང་ཡིན་ནའི་ཕན་ཡོན་ཡོད་རེད། ཆོས་བྱེད་སྟངས་ཀྱི་ཐབས་ལམ་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ལས་ནས་སོ་སོ་ག་རེ་གང་ཡིན་ན་དེ་བྱས་ན་འགྲིག་གི་རེད། རེད་བ། ཨ་ནི་ཡི་གེ་ཤེས་པ་ཡིན་ན་ཡི་གེ་འབྲི་ཀློག་ཡི་གེ་མ་ཤེས་པ་ཡིན་ན་སོ་སོ་ཁ་ལ་མར་བསླབ་བཞིན་ཡོད་རེད་བ། ཨ་ནི་ང་རང་ཚོ་སྐྱབས་འགྲོ་ནི་ཐམས་ཅད་ཀྱིས་ཤེས་ཀྱི་རེད་བ། ཁྱེད་ཚོ་ཐམས་ཅད་སྐྱབས་འགྲོ་མཁྱེན་གྱི་རེད་བ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་ཤེས་ཀྱི་རེད་བ། སྐྱབས་འགྲོ་ཐེངས་གསུམ་འདོན། ཨ་ནི་དེ་འདྲའི་བྱས་ནས་ད་སྐྱབས་འགྲོ་འདོན་པ་ཙམ་གྱིས་ཕན་གྱི་མ་རེད། སྐྱབས་འགྲོ་ཟེར་མཁན་དེ་ག་རེ་ཟེར་ན། ང་ཚོ་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ནའི་དཀོན་མཆོག་གསུམ་གྱི་དེ་སྐྱབས་རོགས་གྱིས། དཀོན་མཆོག་གསུམ་ལ་ཡང་རེ་བ་ཞུ་གི་ཡོད་རེད་བ། དེ་ཡིན་དུས་དཀོན་མཆོག་གསུམ་ལ་ཡང་ཡིད་ཆེས་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་སྐྱབས་འགྲོ་ཟེར་ཡ་དེ་ང་ཚོ་སྐྱབས་སྟོན་མཁན་དེ་སུ་རེད་ཟེར་ན་སངས་རྒྱས་ཀྱི་ལམ་དེ་སྟོན་གྱི་ཡོད་རེད། ང་ཚོ་དངོས་གནས་སྐྱབས་མཁན་དེ་སུས་སྐྱབས་དགོས་རེད་ཟེར་ན་ཆོས་ཀྱིས་སྐྱབས་དགོས་ཡོད་རེད། ཆོས་ཉམས་ལེན་བྱས་ན་ང་ཚོ་སྐྱབས་དགོས་ཀྱི་ཡོད་རེད། ང་ཚོ་སྐྱབས་སྒྲུབ་པའི་གྲོགས་དེ་རོགས་རམ་དེ་སུས་བྱེད་ཀྱི་རེད་ཟེར་ན་འཕགས་པའི་དགེ་འདུན་གྱིས་བྱེད་ཀྱི་ཡོད་རེད། དེ་ཚོ་སྟོན་པ་དང་ལམ་དང་གྲོགས་སུ་བྱེད་ད་དེ་ཡིན་པ་ཅིག་ཧ་གོ་བ་བྱས། དེ་འདྲའི་བསམ་བློ་བཏང་ནས་དེ་ནི་སྐྱབས་འགྲོ་ཡག་པོ་ཅིག་གསུངས་རེད་བ། ཨ་ནི་མ་ཎི་རེ་འདོན། སེམས་བསྐྱེད་བཟང་པོ་བྱས། ད་སེམས་བསྐྱེད་ཟེར་མཁན་དེ་ལ་རྒྱ་ཆེ་ཆུང་སྣ་ཚོགས་ཡོད་རེད། མཁའ་ཁྱབ་ཀྱི་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་མ་ཎི་འདོན་གྱི་ཡོད་བསམ་ན་ནི་སེམས་བསྐྱེད་རྒྱ་ཆེན་པོ་རེད། དེ་ཙམ་མེད་ན་ཡང་དེ་ལྟ་ནི་ང་རང་ཚོ་འགྲོ་བ་མིའི་རིགས་ཀྱི་ཐམས་ཅད་ཀྱི་དོན་དུ་ངས་མ་ཎི་འདོན་གྱི་ཡིན་བསམ་ན་སེམས་བསྐྱེད་ཆུང་ཆུང་རེད་བ། འོ་ད་དེ་འདྲའི་གི་སེམས་བསྐྱེད་རྒྱ་ཆེ་ཆུང་ཡོད་རེད། ཨ་ནི་སེམས་བསྐྱེད་རྒྱ་ཆུང་བ་དེ་ཚོ་ནི་ མི་གཞན་དག་ཁྱོན་ནས་བསམ་བློ་བཏང་གི་མ་རེད། ད་ང་རའི་ཆེད་དུ་ང་རའི་ང་དང་འབྲེལ་བ་བསམ་པ་ཅིག་རེད་བ། དེ་འདྲ་ཡིན་ན་སེམས་བསྐྱེད་དེ་ཆུང་ཆུང་རེད། དེ་འདྲའི་མེད་པ་བྱེད་དགོས་རེད། ད་གཞན་ལ་ཕན་པའི་ཆེད་དུ་བྱེད་ཀྱི་ཡོད་དགོངས་པ་བྱས། འོ་དེ་བྱས་རེད་བ། ད་ལས་རྒྱུ་འབྲས་ཟེར་མཁན་དེ་ནི་ད་ང་རང་ཚོ་ལས་དགེ་བ་བསགས་པ་ཡིན་ན་ཨ་ནི་འབྲས་བུ་བདེ་བ་ཡོང་གི་རེད། ལས་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་ཡོང་གི་རེད། དེ་སྤྱིར་བཏང་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་འདྲ་ཞིག་གསུང་གི་ཡོད་རེད་བ། དེ་ལ་ཡིད་ཆེས་བྱེད་དགོས་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཟེར་མཁན་དེ་ཡོད་ན་ང་ཚོ་ག་རེ་ཡིན་ནའི་སྡིག་པ་ཅིག་འཕྲད་པའི་ཚེ་ན་སྡིག་པའི་ལས་ཀ་དེ་ནས་གཡོལ་གང་ཐུབ་ཅིག་བྱེད་ཀྱི་རེད། ཡིད་ཆེས་མེད་ན་སྡིག་པ་ཅིག་བྱས་ནས་སྡིག་པ་མིག་བཙུམ་ཟེར་ནས་བྱེད་ཀྱི་རེད། ད་སྡིག་པ་བྱས་ནས་བྱས་ཟེར་ནས་དེ་ནས་བྱེད་ཀྱི་རེད་བ། ད་ང་ཚོ་ཡིད་ཆེས་ཡོད་ན་འོ་ད་སྡིག་པ་བྱས་ན་ཚེ་འདི་ལ་ང་གལ་མེད་པ་ཡིན་ནའི་སྐྱེ་བ་ཕྱི་མ་ལ་ང་ལ་སྡུག་བསྔལ་མྱོང་གི་རེད། ཨ་ནི་ཚེ་འདི་ལ་ཡང་རྣམ་པར་སྨིན་པ་ཡིད་དུ་མི་འོང་བ་ཡོང་སྲིད་ཀྱི་རེད་བ། དེ་འདྲའི་བསམ་བློ་བཏང་ནས་སྡིག་པ་ལ་ཡང་འཛེམ་བྱ་བྱེད་ཡ་རེད་བ། ད་དགེ་བ་ཟེར་མཁན་དེ་སྒྲུབ་པ་ཡིན་ན་རང་གི་སེམས་ལ་བདེ་བ་ཡོང་གི་རེད་ལ། སྐྱེ་བ་ཕྱི་མ་ལ་ཕན་ཐོགས་ཡོང་གི་རེད། དེ་འདྲ་ཡིན་དུས་རང་ལ་ཕན་གྱི་རེད། མི་ལ་ཕན་གྱི་རེད་བསམ་པ་བྱས་ནས་དགེ་བ་སྒྲུབ་དགོས་རེད་བ། ཨ་ནི་འོ་ལས་དགེ་སྡིག་གི་ད་ག་རེ་ཡིན་ནའི་དགེ་སྡིག་ཟེར་མཁན་དེ་ང་ཚོ་འཚོ་བའི་ནང་ལ་ཡོད་རེད་ད། ཉིན་རེའི་འཚོ་བའི་ནང་ལ་ཡང་ལས་དགེ་སྡིག་ཡོད་རེད། དེ་ཡིན་དུས་དགེ་བ་དེ་གང་ཐུབ་ཅི་ཐུབ་ཀྱི་ཚུལ་ཉམས་ལེན་བྱས། སྡིག་པ་དེ་གང་ཐུབ་ཅི་ཐུབ་ཀྱིས་སྤང་དགོས་རེད། ད་དེ་ཡིན་དུས་ད་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་ཅིག་གསུངས་ཡོད་རེད། དེ་ང་ཚོ་སེམས་ལ་ངེས་པ་བྱས་ཚིགས་བཅད་བཞི་རང་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། འོ་ད་སངས་རྒྱས་ཀྱིས་ཚིག་བཞི་གསུངས་འདུག་བ། འོ་ཚིག་བཞི་གསུངས་པ་དེ་སེམས་ལ་ངེས་པ་བྱས། རེད་བ། དེ་ཆོས་རེད་ད། ཆོས་ཟེར་དུས་ཡིན་གཅིག་མིན་གཅིག་གི་དཔེ་ཆ་པོ་ཏི་རྣམ་པ་ཅན་འདི་ད་ཆོས་ཀྱི་གླེགས་བམ་ཟེར་གྱི་རེད་མ་གཏོགས་དེ་མ་རེད། ཆོས་ཟེར་མཁན་འདི་དེའི་དོན་དག་དེ་རེད། སྡིག་པ་སྤང་དགོས་ཡ་དགེ་བ་སྒྲུབ་དགོས་ཡ་གསུངས་འདུག་བ། དེ་ཆོས་རེད། འོ་ད་དེ་ལས་ལྷག་གི་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་དེ་ནང་འདུས་བསྡད་ཡོད་རེད་གསུངས་པ་རེད། ད་ལྟ་རེད་བ། ཨ་ནི་ད་ལྟ་ང་རང་ཚོ་འབྲི་གུང་མཐིལ་གྱི་དཔའ་ཆུང་རིན་པོ་ཆེ་གིས་སྔ་མོ་ཆོས་ཀྱི་སྡོམ་བཞི་ནང་ཅིག་གསུང་གི་འདུག་བ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་མཁན་དེ་སོ་སོ་ཐར་པའི་སྡོམ་པ་རེད་གསུང་གི་འདུག་བ། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་མཁན་དེ་བྱང་ཆུབ་སེམས་དཔའི་བསླབ་བྱ་རེད། རང་གི་སེམས་ལ་ཡོངས་སུ་འདུལ་དུས་གསང་སྔགས་ཀྱི་བསླབ་བྱ་རེད། དེའི་ནང་ལ་ཨེ་ནས་སོ་ཐར་བྱང་སེམས་གསང་སྔགས་ཀྱི་དོན་ཐམས་ཅད་དེའི་ནང་ལ་འདུས་ཏེ་ཡོད་རེད་གསུང་གི་འདུག་བ། འོ་བྱས་ཙང་དེ་ཆུང་ཆུང་ཅིག་རེད་བསམ་པ་མ་བྱས་པ་བྱས། དེ་གནད་འགག་ཆེན་པོ་ཅིག་ཡིན་པ་ཧ་གོ་བ་བྱས། དེ་ཐུགས་ལ་ངེས་པ་བྱས། ད་དེ་སེམས་ལ་བཞག་ཨ་ནི་དེ་སེམས་ལ་བཞག་ནས་དེ་ནི་དེ་ང་རང་ཚོ་གདོང་ལྟ་སའི་མེ་ལོང་ནང་བཞིན་ཅིག་རེད་བ། འོ་དེ་རིང་ངས་དགེ་བ་བྱེད་ཀྱི་འདུག་ན་དགེ་བ་བྱས་པ་དེ་ཧ་གོ་བ་བྱེད། སྡིག་པ་བྱེད་ཀྱི་འདུག་ན་སྡིག་པ་བྱས་པ་དེ་ཧ་གོ་བ་བྱེད་ཀྱི་ཡིན་ན་ཨ་ནི་ང་ཚོ་གཞི་ནས་དགེ་སྡིག་གི་བླང་དོར་དེ་ཤེས་ཀྱི་རེད། དེ་འདྲའི་གི་ཐོག་ནས་ང་རང་ཚོ་དགེ་སྡིག་གི་ཤེས་པའི་ཤེས་རབ་དེ་ཡང་གོང་འཕེལ་གོང་འཕེལ་ཕྱིན་དུས་དེ་ནི་ང་ཚོ་གནས་ཚད་དེ་ཡག་རུ་ཡག་རུ་འགྲོ་གི་ཡོད་རེད་བ། འོ་དེ་འདྲའི་གི་དགོངས་པ་བཞེས་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་བྱས་རེད་བ། ད་དལ་འབྱོར་རྙེད་དཀའི་ཆོས་ནི་འཁོར་བའི་ཉེས་དམིགས་ཟེར་མཁན་དེ། ད་འཁོར་བ་ཟེར་མཁན་འདི་ང་རང་ཚོ་ད་ལྟའི་འདི་ག་ཐམས་ཅད་འཁོར་བ་རེད། ང་རང་ཚོ་ཐམས་ཅད་འཁོར་བའི་སེམས་ཅན་རེད། རེད་བ། ལས་དང་ཉོན་མོངས་པ་ལ་བརྟེན་ནས་འཁོར་བསྡད་ཡོད་རེད། ད་འདི་ལ་རེད་བ། ཅིག་འཁོར་བསྡད་ཡོད་རེད། ད་དེ་ནི་ང་རང་ཚོ་ད་ཅིག་ལས་བསགས་ཀྱི་ཡོད་རེད། དེ་རྣམ་པར་སྨིན་པའི་འབྲས་བུ་ཚུར་མྱོང་གི་ཡོད་རེད། ད་ད་ལྟའི་ང་རང་ཚོ་ངས་ནམ་རྒྱུན་མི་ཁ་ཤས་ལ་བཤད་ཀྱི་ཡོད། ང་རང་ཚོ་ད་ལྟའི་ལུས་རྟེན་འདི་ག་འདྲས་ཅིག་རེད་ཟེར་ན། འདི་ལ་ཡ་ད་ཁོ་རེ་ཅིག་དོན་དག་རེ་བ་གཉིས་ཚང་གི་ཡོད་རེད། གཅིག་དེ་ནི་ང་རང་ཚོ་སྐྱེ་བ་སྔ་མའི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་དེ་ད་ལྟའི་ང་རང་ཚོ་ལུས་པོ་དེ་མྱང་དགོས་ཀྱི་ཡོད་རེད། དེ་མ་མྱངས་པར་ཐབས་ཡོད་མ་རེད། ང་ཚོ་སྐྱེ་བ་སྔ་མ་ལས་བསགས་ཚར་རེད་བ། ད་ད་ལྟའི་ང་རང་ཚོ་ལས་འགན་གཅིག་ཡོད་རེད། ག་རེ་ཟེར་ན་སྐྱེ་བ་ཕྱི་མའི་ལས་དེ་ང་ཚོ་བསགས་ཀྱི་རེད། ང་ཚོ་སྐྱེ་བ་ཕྱི་མ་ཡག་པོ་ཅིག་དགོས་བསམ་གྱི་འདུག་ན་ད་ལྟ་དགེ་བ་མང་ཙམ་སྒྲུབ། སྡིག་པ་ཉུང་ཙམ་བསགས་དགོས་རེད། ད་སྐྱེ་བ་ཕྱི་མ་ལ་བསམ་བློ་མ་བཏང་ན་ནི་སྡིག་པ་མང་ཙམ་བསགས་ཡོད་ན་སྐྱེ་བ་ཕྱི་མ་སྡུག་བསྔལ་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ང་ཚོའི་ད་ལྟའི་མི་ཚེ་འདི་ལ་ཡ་ཅིག་ལས་འགན་དུ་མ་སོང་ནས་ཁག་གཉིས་ཡོད་རེད། སྔོན་ཆད་ཀྱི་བུ་ལོན་དུ་མ་སོང་ནས་སྤྲད་ཡག་གི་ལས་འགན་ཅིག་ཡོད་རེད། ཕྱིན་ཆད་ང་རང་ཚོ་ག་རེ་བྱས་མ་བྱས་ང་ཚོས་སྒྲུབ་པའི་ད་འགན་ཅིག་འཁྱེར་དུ་ཡོད་རེད་བ། འོ་དེ་ཡིན་དུས་ད་དེའི་ནང་ལ་ང་ཚོས་གདམ་ཀ་མ་ནོར་བ་བྱས། དགེ་བ་གང་ཐུབ་ཀྱིས་སྒྲུབ། སྡིག་པ་གང་ཐུབ་ཀྱིས་སྤང་། དེ་འདྲས་གནང་གི་ཡིན་ན་དེ་ནི་ག་ལེ་ག་ལེ་ཡག་པོ་བྱས་པ་རེད་བ། འོ་དེ་ཅིག་བསམ་བློ་འཁོར། གཉིས་ནས་ད་ག་རེ་རེད་ཟེར་ན་ང་རང་ཚོ་ཐམས་ཅད་སངས་རྒྱས་ཀྱི་གསུང་ནང་ལ་ཡ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་ཅིག་སངས་རྒྱས་ཐོབ་བྱེད་ཀྱི་རྒྱུའི་ས་བོན་ལྟ་བུ་ཅིག་ཡོད་རེད་གསུང་གི་ཡོད་རེད། དཔེར་ན་དེ་ཡིན་དུས་ང་རང་ཚོ་སུས་ཆོས་སྒྲུབ་པ་ཡིན་ནའི་དེ་ལ་འབྲས་བུ་སྨིན་ཡ་ཡོད་རེད། དགེ་བ་སྒྲུབ་ཡ་ཡོད་རེད། རེད་མ་གཏོགས་ཅིག་ང་ཡི་གེ་ཤེས་ཀྱི་མ་རེད། ང་རྒན་གོག་ཡིན། ངས་འཇོན་གྱི་མ་རེད་བསམ་པ་བྱེད་རྒྱུ་ཡོད་མ་རེད། རྒན་གོག་ཡིན་ནའི་འདྲ་ག་རེ་བྱེད་ཡིན་ནའི་འདྲ་ངས་ཀྱང་ཆོས་བྱས་ན་ངས་སྒྲུབ་ཐུབ་ཀྱི་རེད་བསམ་གྱི་རེད། དེ་འདྲའི་དགོངས་པ་བཞེས་རེད་བ། དེ་འདྲའི་བྱས་ཏེ་ད་གཙོ་ཆེ་ཤོས་ནི་ང་རང་ཚོ་མི་ཚེ་མིའི་མི་ཚེ་དེ་རྒྱུན་རིང་པོ་ཁྱད་མ་རེད། མི་ཚེ་བིག་ཙི་ཅིག་རེད། མི་ཚེ་དེའི་ནང་ལ་ད་ཁྱེད་རང་ཚོ་ཐམས་ཅད་གཅིག་གིས་གཅིག་ལ་བྱམས་པ་དང་བརྩེ་བ་མཐུན་པོ་དགོས་རེད། རེད་བ། ཕ་མས་སྤུ་གུ་ལ་ཡང་བརྩེ་བ་དགོས་རེད། སྤུ་གུས་ཕ་མ་ལ་གུས་ཞབས་དགོས་རེད། ཕ་མ་སྤུན་ཀྱག་བར་ལ་ཕན་ཚུན་གཅིག་གིས་གཅིག་དངོས་གནས་ཀྱི་ཤ་ཚ་རྣམ་དག་གི་བརྩེ་སེམས་དེ་དགོས་རེད། དེ་བྱུང་ན་ནི་ཁྱིམ་ཚང་སྐྱིད་པོ་ཡོང་གི་རེད་ལ། རང་གི་ངོས་ནས་དགེ་བ་དེ་གོང་ནས་གོང་དུ་འཕེལ་གི་རེད་བ། དེ་མིན་པ་བྱས་ཨ་ནི་ཕན་ཚུན་ཐམས་ཅད་སེམས་ནང་ལ་ཡང་ཅིག་ཞེ་སྡང་དང་ཁོང་ཁྲོ་དང་ཕྲག་དོག་དང་དེ་འདྲས་ཤིག་བྱེད་ཀྱི་བསྡད་ན་རང་སྐྱིད་པོ་ཡོང་གི་མ་རེད། མི་སྐྱིད་པོ་ཡོང་གི་མ་རེད་བ། འོ་ད་མདོར་ན་བཤད་པ་ཡིན་ན་ང་རང་ཚོ་དགེ་བའི་བསམ་པ་བྱམས་པ་དང་སྙིང་རྗེ་ཟེར་མཁན་དེ་ཚོ་ཡང་གང་ཐུབ་ཅི་ཐུབ་ཀྱིས་ཡང་འཕེལ་རྒྱས་བཏང་ཨེ་ཐུབ་མི་ཐུབ་ཅིག་བལྟས་རེད་བ། མི་དགེ་བའི་བསམ་པ་ཆགས་སྡང་དམུ་རྒོད་ཕྲག་དོག་འགྲན་སེམས་དེ་འདྲ་ཡོད་རེད་བ། དེ་ཚོ་མར་གང་ཐུབ་ཅི་ཐུབ་ཀྱིས་སྤང་ཨེ་ཐུབ་ཅིག་ལྟ་གི་ཡིན་ན་ཨ་ནི་རང་སྐྱིད་པ་ཡོང་གི་རེད་ལ་རོགས་སྐྱིད་པ་ཡོང་གི་རེད་བ། ང་རང་ཚོ་ཐམས་ཅད་ཚེ་འདི་ལ་སྐྱིད་པ་ཡོང་གི་རེད་ལ་ཚེ་ཕྱི་མ་ལ་སྐྱིད་པ་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་དེ་ཡིན་དུས་ང་ཚོ་ཆོས་གཞན་དག་གི་མང་པོ་དེ་འདྲ་རྒྱ་ཆེན་པོ་མ་གྲུབ་ནས་སྔ་མོ། ང་ཚོ་དྲུང་པ་རིན་པོ་ཆེ་ཡོད་པ། ཁྱེད་རང་ཚོ་མཇལ་མྱོང་བ་རེད་བ། དྲུང་པ་དཀོན་མཆོག་ནོར་བུ་རིན་པོ་ཆེ་གིས་གསུང་གི་ཡོད་པ། འོ་ད་མ་ཎི་འགྲོ་དྲུག་པོ་དེ་མ་བརྗེད་པ་བྱེད། ཁྱེད་རང་ཚོ་ད་ལྟ་འདི་ཡག་པོ་ཅིག་འདོན་གྱི་ཡིན་ན་ཨ་ནི་ཤི་དུས་ཙ་ནས་ཨ་ཁུ་གཤིན་རྗེ་ཆོས་རྒྱལ་གྱི་སྐུ་མདུན་ལ་ཡང་རྩིས་རྒྱག་ཡག་ཅིག་ཡོད་རེད། རེད་བ། ང་བསྡད་པའི་བར་དུ་ངས་མ་ཎི་འདི་གས་བགྲངས་པ་ཡིན་ཟེར་ཡག་ཅིག་ཡོད་རེད། ད་མ་ཎི་ཡག་པོ་གསུང་གསུང་གི་འདུག་བ། འོ་དེ་ཚོ་དངོས་གནས་སེམས་ཅན་ལ་ཡང་ཐུགས་བརྩེ་བ་ཡོད་པའི་སྐད་ཆ་རེད་ད། དེ་མ་གཏོགས་ང་ཚོས་མ་འགྲུབ་པ་ཅིག་བྱེད་དགོས་རེད་ཟེར་ལབ་བྱས་ནས་ཆོག་གི་ཡོད་མ་རེད། བྱེད་ནི་ཐུབ་ཀྱི་མ་རེད། ཨ་ནི་དེ་ཡོད་མ་རེད་བ། སོ་སོ་འགྲུབ་ཚུལ་དཔག་ཚུལ་མ་ཎི་འདོན་མ་ཤེས་མཁན་ཡོད་མ་རེད། ད་ང་རང་ཚོ་སུ་ཡིན་ནའི་འདོན་ཐུབ་ཀྱི་འདུག་བ། འདི་འདྲས་ཅིག་བྱས་ནས་དངོས་གནས་དེ་འདོན་དགོས་རེད། ལག་པ་ལ་ཁྱེད་རང་ཚོ་ལ་མ་ཎི་ལག་འཁོར་ཡོད་རེད་བ། ཨོ་མ་ཎི་ལག་འཁོར་དེ་ཚོ་བསྐོར། ཨོ་ཡ་ཡ། ཨོ་ཨ་ནི་ང་ཡང་མ་ཎི་ལག་འཁོར་བསྐོར་ག་དུས་ཡིན་ནའི་བསྐོར་གྱི་ཡོད། ང་རང་དུས་ཚོད་ཡོད་དུས། ཨོ། དགེ་བ་ཟེར་མཁན་དེ་ང་ཚོ་སུ་ཡིན་ནའི་སྒྲུབ་དགོས་རེད་ད། མི་སུ་ཡིན་ནའི་སྒྲུབ་དགོས་རེད། ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་དེ་ང་ཚོ་སུ་ཡིན་ནའི་མྱོང་དགོས་རེད་བ། དེ་ཡིན་དུས་དགེ་བ་དེ་སུ་ཡིན་ནའི་སྒྲུབ་དགོས་རེད། ཨོ་གོ། ཡ་ཡ། དེ་ནི་སེམས་པ་སྐྱིད་པོ་ཅིག་བསྡད་ཡོད་རེད། ད་ད་རེས་ང་ལུས་རྟེན་འདི་འདི་འདྲས་ཅིག་ཡིན་བསམ་རེད་བ། དལ་འབྱོར་གྱི་མི་ལུས་ཐོབ་པ་དེ་དགའ་པོ་ཡིན་བསམ་དགོས་རེད། ཧ་གོ་སོང་ངས། ལགས་སོ། ཡ་ཨ་མ། ཚེ་ཤོག་ཨ་མ་ལོ་ག་ཚོད་རེད། 72། 72། 72། ད་ལྟ་ད་ཞེ་དྲག་ཆེན་པོ་མ་རེད་ད།